ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་དྲ་བརྙན་གསར་འགྱུར་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་དང་བཞུགས་སྒར་རྡ་རམ་ས་ལ་བཅས་ལ་མཛད་འཕྲིན་བསྐྱངས་གནང་མཛད་རྒྱུའི་སྐོར་དང་། དེ་བཞིན་དཀར་མཛེས་རྫོང་བེ་རི་དགོན་པའི་དགེ་འདུན་པ་དགའ་ཕྲུག་རྡོ་རྗེ་ལགས་རྒྱ་ནག་གཞུང་གིས་ལོ་6་ཙམ་བཙོན་འཇུག་བྱས་རྗེས་ཉེ་ཆར་དུས་བཀག་བཙོན་དུས་མ་ཚང་གོང་གློད་གྲོལ་བཏང་ཡོད་པ་སོགས་ཀྱི་སྐོར་གསན་རོགས་གནང་། རྒྱ་གར་གྱི་གྲོང་ཁྱེར་མུམ་བྷའི་རུ་རྟེན་གཞི་བྱས་པའི་ནཱ་ལེནྡྲ་སློབ་གཉེར་ལྷན་ཚོགས་དང་སོ་མ་ཡ་མཐོ་རིམ་སློབ་གྲྭ་ཐུན་མོང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཇི་ལྟར་གསོལ་འདེབས་ཞུས་པ་བཞིན་སྤྱི་ཟླ་5་པའི་ཚེས་30་ནས་སྤྱི་ཟླ་6་པའི་ཚེས་2་བར་དུ་དུས་ཡུན་ཉི་མ་བཞིའི་རིང་ནཱ་ལེནྡྲ་སློབ་གཉེར་ལྷན་ཚོགས་དང་སོ་མ་ཡ་མཐོ་རིམ་སློབ་གཉེར་ཁང་དུ་རྒྱ་གར་ནང་པའི་དད་ལྡན་པ་ཁག་ཅིག་ལ་ཞི་བ་ལྷས་མཛད་པའི་སྤྱོད་འཇུག་དང་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ་སོགས་ཀྱི་ཆོས་འབྲེལ་སྩལ་གནང་མཛད་རྒྱུ། དེ་བཞིན་མཐོ་རིམ་དང་གཞི་རིམ་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་རྒྱུ་མ་ཟད། རྒྱ་གར་གྱི་ཚོང་ལས་མི་སྣ་ཆེ་གྲས་50་ཙམ་ཞིག་ལ་མཇལ་ཁ་གནང་རྒྱུ། སོ་མ་ཡ་མཐོ་རིམ་སློབ་གྲྭས་ནང་ཆོས་སློབ་གཉེར་ཁང་ཞིག་གསར་རྒྱག་གནང་རྒྱུ་འཆར་གཞི་ཡོད་པ་དེའི་རྩིག་རྨང་ལ་བྱིན་རླབས་གནང་རྒྱུ་མ་ཟད། སྤྱི་ཟླ་6་པའི་ཚེས་4་ནས་དུས་ཡུན་ཉི་མ་གཉིས་རིང་བཞུགས་སྒར་རྡ་རམ་ས་ལར་བོད་རིགས་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་སྩལ་གནང་མཛད་རྒྱུ་རེད་བཞག། དེ་ནས་ཡང་དཀར་མཛེས་རྫོང་བེ་རི་དགོན་པའི་དགེ་འདུན་པ་དགའ་ཕྲུག་རྡོ་རྗེ་ལགས་རྒྱ་ནག་གཞུང་གིས་ལོ་6་ཙམ་བཙོན་འཇུག་བྱས་པའི་རྗེས་ལ་ད་རེས་སྤྱི་ཟླ་5་པའི་ཚེས་24་ཉིན་གློད་གྲོལ་བཏང་ཡོད་པ་རེད། སྐུ་ཞབས་དགའ་ཕྲུག་རྡོ་རྗེ་ལགས་ཀྱིས་སྤྱི་ལོ་2008་ལོའི་ས་བྱི་ཞི་རྒོལ་ཆེན་པོའི་སྐབས་སྦྱར་ཡིག་འགྲེམས་པ་དང་རྒྱ་མིའི་མོ་ཊ་ས་གནས་སུ་ཡོང་རྒྱུར་བཀག་སྡོམ་བྱས་པ་སོགས་ཀྱི་ཉེས་འཛུགས་བྱས་ཏེ་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ནས་དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་དེས་ཁོང་ལ་ལོ་8་བཙོན་འཇུག་བྱ་རྒྱུའི་ཁྲིམས་ཐག་བཅད་ཡོད་པ་དང་། རྒྱ་ནག་ཟི་ཁྲོན་ཞིང་ཆེན་གྱི་མེན་ཡང་སོགས་བཙོན་ཁང་ནང་ལོ་6་ཙམ་བཙོན་འཇུག་བྱས་པའི་རྗེས། ད་རེས་དུས་བཀག་མ་ཚང་གོང་སྤྱི་ཟླ་5་པའི་ཚེས་24་ཉིན་ཁོང་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་དང་། ཁོང་དཀར་མཛེས་ཁུལ་དུ་འབྱོར་མ་ཐག་ས་གནས་མི་མང་དང་བེ་རི་དགོན་པའི་གྲྭ་པ་ཚོས་དགའ་བསུ་གཟབ་རྒྱས་ཞུས་ཡོད་པའི་སྐོར་འབྲེལ་ཡོད་མི་སྣས་ངོ་སྤྲོད་གནང་གི་འདུག། འོན་ཀྱང་ད་ལྟ་སྐུ་ཞབས་དགའ་ཕྲུག་རྡོ་རྗེ་ལགས་ཀྱི་སྐུ་གཟུགས་གནས་སྟངས་ག་འདྲ་ཡོད་མེད་སོགས་ཀྱི་གནས་ཚུལ་གསལ་པོ་ཤེས་རྟོགས་མི་འདུག། ཡང་བོད་ནས་འདི་ག་རླུང་འཕྲིན་ཁང་ལ་མིང་ཕྱིར་འདོན་གནང་འདོད་མེད་པ་ཞིག་གིས་གནས་ཚུལ་ངོ་སྤྲོད་གནང་བ་ལྟར་ན། ཉེ་ཆར་ཤར་ཏུར་ཀི་སི་ཐན་ནང་འབར་རྫས་ཀྱི་གཏོར་རྒོལ་བྱུང་བའི་རྗེས་ལ་བོད་ནང་སྔར་ལས་ལྷག་པའི་དམ་དྲག་ཆེ་རུ་བཏང་སོང་། དཔེར་ན་དེང་སང་ལྷ་སའི་ནང་གང་སར་དམག་མི་དང་ཉེན་རྟོག་དམག་དཔུང་གིས་འགྲེམས་འཇོག་བྱས་ནས་ལས་ཁུངས་དང་ཇ་ཁང་སོགས་ལ་ཐ་ན་སྐད་ཆ་ཤོད་རྒྱུར་ཡང་དོགས་ཟོན་བྱེད་དགོས་པའི་ཞེད་སྣང་ཆེ་རུ་ཕྱིན་སོང་། དེ་ཡང་བཙོན་ཁང་ལྟ་བུར་གྱུར་སོང་། ལྷག་པར་དུ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་དམ་དྲག་ཆེན་པོ་བྱས་ནས་སློབ་ཕྲུག་གི་སྡོད་ཁང་ནས་སློབ་ཕྲུག་ཚོ་ཕྱིར་འགྲོ་རྒྱུར་བཀག་འགོག་བྱས་ནས་མཐོ་རིམ་སློབ་གྲྭའི་ནང་དུ་བཀའ་འཁྲོལ་མེད་ན་མ་གཏོགས་འགྲོ་མི་ཆོག་པ་སོགས་དམ་དྲག་ཤུགས་ཆེ་བྱས་པའི་རྐྱེན་གྱིས་སློབ་ཕྲུག་ཚོའི་སེམས་སྦུ་སུབ་དོག་པོ་བཟོས་པ་དང་། སློབ་གྲྭར་འཛུལ་ཞུགས་བྱེད་པར་ཡང་འགྱོད་སེམས་སྐྱེ་དགོས་པ་ཆགས་བཞག། ང་རང་བོད་ཀྱི་ཁམས་དང་ཨ་མདོ་ས་ཁུལ་དུ་འགྲོ་སྐབས་ས་ཁུལ་དེ་དག་གི་ནང་བོད་པ་ཚོ་ཕན་ཚུན་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་ཤུགས་ཆེན་མཐོང་རྒྱུ་འདུག་ཅེས་དང་། གོ་སྐབས་འདི་བཟུང་ནས་བོད་ནང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཐམ་པར་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་གསུངས་གནང་བཞག། ཡང་སྤྱི་ཟླ་5་པའི་ཚེས་28་ཉིན་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་ཨུ་ལན་ཨུ་ཏི་ཨུ་རུ་སུ་ཚན་རིག་སློབ་གསོ་ཁང་གི་སི་པེ་རི་ཡ་ཡན་ལག་གི་སོག་པོ་དང་ནང་པ་བོད་རིག་པའི་མཐོ་སློབ་ཀྱི་རྒྱལ་སྤྱིའི་ལྷན་ཚོགས་དུ་དེང་རབས་འཛམ་གླིང་གི་ནང་བོད་ཀྱི་ནང་ཆོས་དང་བོད་མིའི་སྤྱི་ཚོགས་ཀྱིས་གདོང་ལེན་བྱས་པའི་ཀླན་ཀ་ཁག་ཅེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་དང་། ཡང་འགྱུར་བ་འགྲོ་བཞིན་པའི་འཛམ་གླིང་ནང་ནང་ཆོས་ཞེས་པའི་རྒྱལ་སྤྱིའི་ལྷན་ཚོགས་ཐོག་མཉམ་ཞུགས་གནང་བ། དེ་བཞིན་ཚན་རིག་དང་ནང་ཆོས་ཞེས་པའི་བཞུགས་གྲལ་སྒོ་མོའི་གླེང་སྟེགས་དང་དེང་རབས་ཀྱི་འཛམ་གླིང་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་ཁུར་དང་འཕྲིན་ལས་བཅས་ཀྱི་བརྗོད་གཞིའི་ཐོག་གསུང་བཤད་གནང་རྒྱུའི་མཛད་འཆར་ཡོད་པ་རེད། ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་བསྐྱར་མཇལ་ཡོང་།